ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་ད་འདི་རོ་ཉིན་གུང་བདེ་ལེགས་རོ། ཨོ་ཁེ། ང་ད་ལྟ་དེ་HDFC་དེ་ལ་བེང་དེ་སླེབས་ཡོད། ད་ང་དེ་ནས་མར་འགྲོ་གི་ཡོད། ང་ཆེ་བེ་སེ་ཨ་ནི། ཀུ་ཤ་ད་ང་དེ་གའི་བུ་ལར་ཤོ་རུམ། ཨོ་ཁེ། ཨ་ནི་གི་དུ་སི་ཏུང་ཆེ་གོ། ཡ་ད་འོ་དེ་དེ་ཀུ་ཤ་ལ་ལ། ད་ད་ཆེ་དེ་ད་འོ་ནེ། ད་དེ་ལ་མ་ཤ་ད་ཤོ་རུམ་དེ་ནས་བུ་ལར་ཤོ་རུམ་ལ། ཨོ་ཁེ། ད་འོ་དེ་དེ་ཊ་ཕིག་དེ་རེད། ད་དེ་ད་ད་འོ་དེ་སེ་ན། ཀེ་པི་ཊལ། འདི་གི་པི་ཀ་ཀ་གི་མེན་ཊ་ཕིག་དེ་རེད། ད་རྒྱ་ས། ཨོ་དེ་དེ། ཨོ་ཁེ། ཨོ་དེ་དེ་ཚོ་བྱེད། ཨོ་དེ་ཚོ་བྱེད། ཨོ་དེ་འོ་དེ་འོ་དེ་བྷས་སི་ཊེན། བྷས་སི་ཊེན་བྱེད། དེ་བྱེད། ཨོ་ཊོ་སི་ཊེན་བྱེད། ཨོ་ཁེ། ཨོ་དེ་ཚོ་བྱེད་ལ་རེད། ཨོ་དེ་ཚོ་བྱེད། ओहो, शोरूम पहुंच गया। अभी देखो, रॉयल एनफील्ड का शोरूम देखो, पीछे हो। ओके, अरे आ गया। ओ देख, ओ देखो, अभी आ गया। अभी देखो, रॉयल एनफील्ड का शोरूम। ཨོ་དེ་ལས་ཚ་ཡིན་ལ། ཀྱེ། ཨོ་དེ་རེད་ཆེ། ཨ་ནི་དེ་སྟོན་གོ། ད་ང་དེ་ལས་ཚ་ཡིན། ད་དེ་ཤོ་རུམ་དེ་ལ་ད་དེ་བ་གོ་ཞིག་ད་ག་འགྲོ་དེ་བ། ཨ་ནི་དེ་སུ་ཡིན་སྟོན་གོ་དེ་ཆེ་གོ། ལགས་སོ། मेरे को हाथी इधर है, हाथी। हाँ, वही है। तेरे ये कलर तेरे। 300དོ། སོ་ལི་རེད་དེ། དེར། འོ་དེ་ནང་ལོགས་འཛུལ་དགོས་ད། ཀོ་མེ་སི་ནང་ལོགས་ལོ། འཛུལ་ག་ལོ། འོ་དེ་རེད་ཆེ། ངེད་ཀྱི་རྫི་གུ་རོ། འོ་དེ་རེད་ད། ངའི་ཀ་ལར་དེ་ཅོ་སི་དེ་རེད། अभी देखो मेरा हाथी इधर है भाई। कलर वही चॉइस है मेरे को, कलर। ཡ་ད་ནང་ལོགས་ལ་ཅིག་ཚུར་རོ་ཀོ་མེ་སི་ནང་ལོགས། ཨོ་ཁེ། ཡ་ད་དེ་ཡོ་རུང་པོ་ཅིག་ཅིག་ལས་ཤ། ཀོ་མེ་སི་ནང་ལོགས། དེ་རུ་ཤ་ཤ་ད་དེ། ད་དེ་ལྷོ་ལྷོ་ཤ་ད་དེ་བ་ཅིག་ཅིག་ཤ་རེད། ཨོ་ཁེ། सुपर हीरो। ད་ད་རེས་ལོ་གཅིག་ལ་ད་རེས་ངེད་ཀྱི་ཁ་ལོ་དེ་ནས་ངེད་ཀྱི་ད་རེས་ངེད་ཁ་ལོ་དང་ཁ་ལོ་ཁ་ལོ་बाद में, बाद में, एक साल का बाद में, बाद में भागेंगे, ठीक है? ओके। ད་དེ་ནང་ལོགས་ཡོད་མེ་སེ་ཡིན། ད་ངས་ཁོ་རང་འདི་ལ་ཡིན་པ་ཊེ་སི་ཌ་རའིབ་བྱེད་ཀྱི་ལ་ཡིན་པ། ད་ལོ་གཅིག་རྗེས་ལ་ད་རེས་གཞི་ནས་ད་ངས་ཧི་མ་ལ་ཡའི་ལག་པ་འཆང་དགོས་རེད། ལགས་སོ། ཨ་ནི་ད་ད་འདི་ཡོད་དེ། ཁྱེད། ཀུ་ཤ་ནང་ལ་ཤོ་རུམ། འདི་གོ་ར་བ། ཨོ། ཨོ་རྗེས་ལ་འདི་ཨོཕ་འགྲོ་གི་རེད་བ། ཨོ་ཁྱོད་རང་སེ་ཤོར། ང་ལ་ཚོ་དེ་གཅིག་ལ་མི་སེ་གི་རེད། ཨོ་ཁེ། ད་ད་ལྟ་དེ་ངས་སྐད་བཤད་ཡིན་པ། ད་ལྟ་སྐད་བཤད་དེ་སྦག་སྦག་སང་ཉིན་སླེབས་ཀྱི་རེད་ས། ད་རེས་སི་ཊོག་མི་འདུག་དེ་ཧི་མ་ལ་ཡན་ད་ལྟ་འདི་ཀ་ལར་ཅིག་རེད་བ། ཀ་ལར་བྷི་ལེག་ཅིག་འདུག་ཨ་འདི་ནས་ས་མདོག་ཁ་ཅིག་ཡོད་རེད། ཌེ་ཛར་སི་ཊོམ་ད་ག་རེད་ཤག་ཨོ་དེ་ད་ངའི་ཀ་ལར་ཅོ་ཡིས་བྱོས་ར། ཨོ་དེ་རེད། ཨོ་དེ་སང་ཉིན་སླེབས་ཀྱི་རེད་ས། ཨོ་དེ་ལ། ད་འདི་ནང་ལོགས་ཀྱི་སར་བྱོས་ར། ཨོ་ཁོ་འོ་འདི་ཤེས་སོང་། ལགས་སོ། ཨ་ནི་ངས་གས་འདུག་སེ་ངས་སྟེང་དུ་ཕྱི་གོ་མི་མང་། अभी देखो मेरा हाथी, हाथी बड़ा वाला वही है भाई। अभी कल परसों से मैं राइड स्टार्ट है अभी। ཨོ་ཁེ། ངས་ད་རིང་ཉིན་མོ་དེ་ངས་ཀྱི་ད་ག་རང་མཚམས་བཞག་གི་ཡིན་རེད་བ། ཤོ་རུམ་ལ་སླེབས་དུས་དེ་ཀོང་པོ་ན་གར་ཤོ་རུམ་ང་ཚོ་རོ་ཡལ་ཨེན་ཕིལ་གི། ཨོ་ཁེ། ལགས་སོ། ཨ་ནི་ད་ལྟ་ངའི་སྙིང་སྟོབས་དང་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། འོ་ནས་སྙིང་ཐག་པ་ནས་ཡོང་རྒྱུ་རྒྱབ་སྐྱོར་ཞིག་གང་མང་མང་ཞིག་ལགས་སོ། ཨ་ནི་མི་མང་དང་ཨ་ནི་ཕྱི་རྒྱལ་བཞུགས་མཁན་རྒྱ་གར་བཞུགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད། ད་རིང་ང་དེ་ཤོ་རུམ་སླེབས་དུས་བ། ངའི་སྦག་སྦག་དེ་སང་ཉིན་སླེབས་ཀྱི་རེད་ས། ད་རིང་ང་དེ་སླེབས་དུས་ང་བྱས་རོགས་པ་མེ་སེ་ཡོད། མེ་སེ་ནང་ལ་ཡོད། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད། ཇེ་ཧིན། ཨོ་ཇེ་བྷ་རད། ཇེ་ཊི་བེ་ཊན། ཁེ། སང་ཉིན་ནས་མཇལ་ཡོང་སྙིང་སྟོབས། ལགས་སོ། བཀྲ་ཤིས་བདེ་ལེགས་ཡོད་ད། ཨོ་ད་དེ་གོལ་ཌེན་ཊེམ་པལ་སླེབས་སོང་། ད་ང་ཚོ་མི་ག་ཤོ་རུམ་གྱི་དེ་ལས་ཀ་དེ་ཚར་སོང་། ད་ང་བྱས་འོད་ཟེར་ཨ་ནི་ད་ཡིན་ནའི་བྱས་ཨ་ནི་ང་ལ་ཕ་ག་བློ་བཟང་ཟ་ཁང་ཕ་ག་ཟ་ཡོད་པ་ཁ་ལག་དེ་ཨ་ནི་ཚོ་སྟེང་གི་བྱེད་དགོས། ཡ་ད་ཨ་ནི་ད་ལྟ་དེ་ཨ་དེ་འོད་ཟེར་ཨ་ནི་ཨོ་ཁེ། ཨོ་ཨོ་དེ་ལ་ཁ་ལས་སོ། ཁོ་རང་འོ་འདི་ལ་ལྕགས་འདུག་ཚང་མ། འདི་ཡག་པོ་བཏང་ཤག་དཀོན་མཆོག་གསུམ། རེད། འདི་པར་ཀེམ་བདུན་པ་ག་ཅི་རོ། གཅིག་ཏུ་བཏང་འདུག་འདི་ཡག་པོ་བཏང་ཤག་དཀོན་མཆོག་གསུམ། རེད་རེད་ཆེ་རེད། རྒྱལ་པོ་ཚོ་འདི་ཡག་པོ་ཨ་མ། འདི་ཡག་པོ་བཏང་འདུག་ཨོ་རོགས་པ། ཨོ་ཁེ། ཞིང་ཤ་དང་ཁྱིམ་ཤོག་འོ་དེ་པ་ནི་དངུལ་རེད་ཨ་མ། ཨོ་ལ་ཧོར་གྱི་ཨ་མ། དེ་འདྲ་རེད་ཤག་ཚང་མ། ཨོ་ད་དེ་ནས་འོ་དེ་འོ་དེ་འདྲ་ལོ་སོ་ཚེ་ད་དེ་ནས་ཚང་མ། དེ་རེད་ད་དེ། ཨ་མ། ད་ལྟ་དེར་པོར་ཊེ་ཕིག་ཇམ་ཆགས་འདུག་ཨ་མ་ཡོད། དེ་འདྲའི་སྐོར་ཀུན་གྱི་སྐོར་བིར་ཆགས་འདུག་ང་དེ་ནས་ཕར་འགྲོ། ཀ་རུ་ནས་ཕར་འགྲོ། ཨོ་དེ་གི་དེ་འདྲའི་བིར་ཆགས་སོང་། ཨང་ཀོ་ར། ད་དེ་གཙང་མ་ཆགས་འདུག་དེ་འདྲའི་ཡག་པོ་བཟོས་ཤག་ད་སེམས་པ་ལ་ཧོ་དེ། རེད་རེད་ད་འོ་ནས། རེད་རེད་ད་དེ་ནས་གཙང་མ་བཟོས་ཤག་རེད་གོ་ཨ་རེད། अभी हम लोग टिबेटन का कैंप है, देखो अभी हमारा साफ सुथरा है अभी। ओके। ཡ་ད་འུ་ཏོ་ཅེ་མ་མར་བ། ནས་སོ་སོ་ཅེ། ཨོ། ཨོ། ཡ་ད་འུ་ཏོ་དེ་ཡ་སོ་ད་འུ་ཏོ། ཨ་ལ་དེ། ཨོ། ད་རེས་འུ་ཏོ་དེ་ས་ཡིན་ད་ང་། བློ་བཟང་གི་དེ་ཟ་ཁང་དེ་ལ། ཨོ་ཁེ། ཡ་ད་དེ་མོག་མོག་ད་དེ་ཝེཇ་མོག་མོག་རེད། ཨ་ལུ་མོག་མོག་ཨོ་དེ་དེ་སུབ་བྱས། ཨ་དེ་དེ་ཝེ་སེ་བ་དེ་ཤ་ཡོག་ཐུག་པ་བྱས། ཨོ་ཁེ། ད་འོ་དོ་བའི་སེང་འོ་དོ་ད་ལྟ་དེ་ཡ་སླེབས་ཚར་ཟིན་རེད་བ། ད་ལྟ་དེ་བློ་བཟང་ཟ་ཁང་ལ་ཡོད་རེད་བ། ཨ་ནི་ད་སྦག་སྦག་དེ་སང་ཉིན་ལེན་ཤོག་ལ་སོ། སང་ཉིན་ལེན་ད། ཨོ། སྦུག་ཆུ་ཚོད་ར་ལ། ཆུ་ལོག་ལ་མི་འདུག་བ། བཞག་མི་འདུག་བ། ཨོ་དེ་གི། ལགས་སོ། ཨ་ནི་དཔེ་རོགས་པ་ཡག་པོ་བྱས་སོང་བའི་སེ། ཨ་ནི་ཐུགས་རྗེ་ཆེ། འོ་ནས་མ་རེད། ཨ་ནི་ཆེ། འོ་ནས་ཨ་ནི་ད་མེ་སེ་ཇི་བས། ང་ཁོ་ར་ནི་སྦག་སྦག་ལ་དགའ་པོ་འདུག་ལ། ང་སྦག་སྦག་ཉོ་ཡ་ཡིན་ཟེར། ང་རོགས་པ་བྱེད་རོགས་བྱེད་ཡིན་ཟེར། ངས་རོགས་པ་བྱེད་ཡིན་ལ། ད་དེ་རིང་ཁོ་ར་སྦག་སྦག་རག་སོང་། ད་སང་ཉིན་ལེན་ག་འགྲོ་ཡ་རེད། ཨ་ནི་ད་ཁོ་ར་ལོང་འགྲོ་ཡ་ཡིན་ཟེར། ད་ཊི་རིབ་ལ་འགྲོ་རེད། ཨོ་ནང་གཞན་ནས་ད་ང་རའིཌ་འགོ་བཙུགས་ཡིན་པ། རའིཌ་འགོ་བཙུགས་ཡིན་ཟེར་བ། ཚང་མ་གིས་ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད་རོགས། ཤེར་བྱེད་རོགས་བྱེད། ལའིཀ་ཡག་པོ་སྤྲོད་རོགས་བྱེད། ཐུགས་རྗེ་གནང་། ལགས་སོ། ཨོ་ཁེ། ཨ་ནི་འོད་ཟེར་ང་ད་རེས་དཔེ་ཕན་ཐོགས་སོང་ནས། སྙིང་ཐག་པ་ནས་ཐུགས་རྗེ་ཆེ། མོ་ཊ་འོད་ཟེར་ཐུགས་རྗེ་ཆེ་ནས། རྗེས་ལོག་ཅིག་ཐུག་རེད་ཡ། མ་རེད་ཟེར་ནས་ཡིན་རོ། ལགས་སོ། ཨ་ནི་ངེད་ཀྱི་ད་ངའི་སྙིང་ཐུང་དེ་ད་ལྟ་བར་དུ་ད་ཡིན། སེ་སྐབས་ད་གསར་པ་སླེབས་རྒྱུ་དང་རྙིང་པ་ནོར་མལ་བྱེད་རོགས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བ་ནས་བཀའ་དྲིན་ཆེ། ཨ་ནི་ད་ད་རེས་ངེད་ཀྱི་བི་ལོག་དེ་ངེད་ད་ག་རང་ཙམ་བྱེད་ཀྱི་ཡིན་རེད་བ། ད་རང་ང་ཚོ་དེ་ཁ་ལག་ཟ་དུས་རེད་བ། ལགས་སོ། ཨ་ནི་ང་ཚོ་སང་ཉིན་ནས་མཇལ་ཡོང་། ཚང་མ་ལྕགས་པོ་བྱེད། མིང་དུ་ད་ཡིན་ཚང་མ་ལ། ཨོ་ཁེ། བཀྲ་ཤིས་བདེ་ལེགས། ཇེ་ཧིན། ཇེ་བྷ་རད། ཇེ་ཊི་བེ་ཊན། ཨོ་ཁེ། ཝ། ཝ་ཡ།